སེམས་ཅན་ཆོས་ཀྱི་སེམས། ད་བླ་མ་བརྒྱུད་པའི་རྣམ་ཐར་ཕལ་ཆེར་ད་ཞུས་ཚར་བའི་ཁུལ་འདྲ་བོ་རེད། དེ་འདྲའི་རོགས་ཅིག་རེད་ད། ང་ཚོ་བོད་དེ་གང་ཡིན་འགྲོ། ཆོས་ཟབ་བདུད་ཟབ་ཟེར་འགྲོ་རེད། བོད་ཀྱི་ལུང་པ་དེ་ཆོས་དངོས་གནས་དྲང་གནས་ཀྱི་བས། རྒྱུད་སྡེ་བཞིའི་ཆོས། གང་ག་ལོག་གི་སྒྲུབ་མཆོད་དང་བཅས་པ་བས་མ་ཉམས་པ། ད་ལྟ་ཡོད་མུས་རེད། བོད་ལ་ནི་ཡོད་རེད། རྒྱུད་སྡེ་བཞིའི་སྒྲུབ་མཆོད་བོད་ཟླ་2པའི་ནང་ཚུགས་ཡོང་དུས་རྡུལ་ཚོན་གྱི་དཀྱིལ་འཁོར་ཁག་10། གཙང་ལྗང་རྩེ་ལ་རྡུལ་ཚོན་གྱི་དཀྱིལ་འཁོར་ཁག་16། དེ་འདྲ་གི་སྒྲུབ་མཆོད་ཡོད་མུས་རེད། སེ་འབྲས་དགེ་གསུམ་གྱི་ནང་ད་མདོ་སྔགས་གཉིས་ཀ་ཉམས་ལེན་བྱེད་མཁན་ང་ཚོ་དགའ་ལྡན་དགོན་པ་དེ་རེད། འབྲས་སྤུངས་སེ་ར་གཉིས་ལ་སྔགས་པ་གྲྭ་ཚང་ལོགས་ལོགས་ཡོད་རེད། ཡིན་ནའི་སྔགས་པ་གྲྭ་ཚང་གི་བསླབ་པ་སློབ་གཉེར་མེད་ཙང་དོན་དག་དེ་ཞེ་པོ་རྒྱ་ཆེན་པོ་རང་ཤེས་ཀྱི་མ་རེད། འདོན་པ་སྤུས་དག་པོ་ཡོད་རེད། ཁམས་ལུང་པ་ལ་ཆབ་མདོ་རྒྱུད་ལ་ཡང་བའི་དཀྱིལ་འཁོར་སྒྲུབ་མཆོད་མང་པོ་ཡོད་རེད། གསང་སྔགས་ཀྱི། གྲྭ་ཚང་ཁ་ཤས་ལ་བའི་དུས་འཁོར་འདྲ་པོ་དང་ཆོག་གྲྭ་རེ་རེ་ཁོ་ར་ཁ་ཚང་བྱས་ནས་བའི་དེ་འདྲ་བྱེད་མཁན་ཡོད་རེད། ཡར་གཙང་ལ་གཅིག་ཡིན་ན་ལྗང་རྩེ་ཞེས་ལྗང་རྩེ་གྲྭ་ཚང་16ཡོད་རེད། གྲྭ་ཚང་ཚོ་པའི་དགོན་པ་ཁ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 ་བྱས། ཨ་ནི་དུས་ཆེན་འདྲ་པོ་གཅིག་ལ་ཡར་མཉམ་འདུས་ཚོགས་ཆེན་ཚོགས་ས་ཅིག་ཡོད་རེད། ཚོགས་ཆེན་ཚོགས་ས་ལ་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་བཞག་དགོས་ཡག་གི་གྲྭ་ཚང་རེ་རེ་གི་རེ་རེ་ཁུངས་བྱས་ནས་རྡུལ་ཚོན་གྱི་དཀྱིལ་འཁོར་སྒྲུབ་མཆོད་རྒྱུད་སྡེ་བཞི་ཡི་དམ་མི་འདྲ་བ་ཅིག་གི་འོ་སྒྲུབ་མཆོད་16ཡོད་རེད། ཡོད་རེད་དེ་གྲྭ་ཚང་ཆེ་ཤོས་ཞི་གནས་གྲྭ་ཚང་རེད། དེ་ཡག་པོ་ཡོད་རེད། ཨ་ལོ། ཞི་གནས། ཞི་གནས་གྲྭ་ཚང་། ཨ་ལེ། ལྗང་རྩེ། ཞི་གནས། 16གི་ནང་། No, no, so the biggest. གྲྭ་ཚང་ཁ་ཤས་དགོན་པ་ཆུང་རུ་འགྲོ་དུས་ཚོད་ཀྱི་ད་མཐུན་རྐྱེན་གྱིས་མ་འདང་བ་བྱས་སྐྱོ་པོ་བྱས། དགོན་པའི་གྲྭ་ཤག་ཚོ་རེ་ག་ནས་ཡིན་ནའི་ཏོག་ཙམ་ཉག་རྒོད་རུ་བྱས། ཁ་ཤས་ནི་འཚོ་བ་ཡང་སྐྱོ་པོ་བྱས། གྲྭ་པའི་ལས་ཀ་ཡང་ཏོག་ཏོག་བྱེད་དགོས་ས་དེ་འདྲའི་ཡོད་རེད། བྱས་ཙང་ཚོགས་ཆུང་ཆུང་ཆོ་ག་ཕྱག་ལེན་ཚོ་ཕྲན་བུ་གཅིག་གི་ཉག་རྒོད་རུ་སོང་བསྡད་པ་ཡང་མང་པོ་ཡོད་རེད། ང་ཚོ་དགའ་ལྡན་དེ་ལ་རྡུལ་ཚོན་བླུགས་བཞག་ས་གི་དཀྱིལ་འཁོར་ཟླ་བ་2པའི་ནང་ལ་དཀྱིལ་འཁོར་10ཡོད་རེད། དགའ་ལྡན་གྲྭ་ཚང་གཉིས་ཡོད་རེད། གཉིས་ཀྱི་ནང་ནས་ང་ཚོ་གྲྭ་ཚང་ཤར་རྩེ་རེད་པ། ཤར་རྩེ་གི་འཇིགས་བྱེད་བདག་འཇུག་རེད། བྱང་རྩེ་གི་གསང་འདུས་རེད། སྔན་མ་སྔན་མ་སྒྲུབ་མཆོད་བཙུགས་ཡག་དེ་ཡི་སྦྱིན་བདག་འདྲ་པོ་དེ་རྒྱ་ནག་ཨ་བརྟན་རྒྱལ་པོ་ཟེར་ཡག་ཅིག་གི་གོང་མ་སོར་ཆུད་ཡིན་པ་འདྲ། གཅིག་གི་དུས་ནས་མི་དབང་སྟག་རྩེ་མི་དབང་ཟེར་ཡག་ཅིག་བྱུང་ནས་དབང་ཐང་ཆེན་པོ་ཞེ་པོ་ཅིག་ཁོང་གིས་བཙུགས་འདུག་པས་གོད་ཆག་ཞེ་དྲག་བྱས་ཕུན་སུམ་ཚོགས་པ་རུ་ཡོད་རེད་དེ། ད་ཕྱིས་སུ་ང་ཚོ་བོད་གཞུང་གིས་མར་གསོལ་རས་གནང་དགོས་ཡིན་ཙང་ཆོས་འབྲུ་ཆོས་མ་ཚོའི་འདང་ལ་མ་འདང་མ་གཏོགས་གཏོང་སྒོ་གང་ཡང་ཡོད་མ་རེད། སྤྲད་རོགས་བྱེད་ཀྱི་མ་རེད། དེ་འདྲའི་རེད་དེ། ཡིན་ནའི་ག་ད་གདན་ས་སོང་ཙང་གོད་ཆག་བྱུང་དང་མ་བྱུང་ད་གཏོང་སྒོ་བྱུང་བའི་བྱེད་ཡག་པས་ག་ནས་ཡིན་ནའི་འདང་མ་ཐུབ་རུ་ཡོད་ཙང་སྒྲུབ་མཆོད་ཆོག་གྲྭ་ཉི་མ་10ཚོགས་ཀྱི་རེད། ས་ཆོག་མ་ཐེབས་པའི་དངོས་གཞི་དེ། འོ་དེའི་རིང་ལ་ཆོག་གྲྭ་ཚོགས་ཡག་ཐག་ཆོད་ཡོད་རེད། ད་ཤར་རྩེའི་ང་ཚོ་ཁོང་གིས་ཡང་ཁང་ཚན་ཚོ་ལ་ཕར་བཀྲམ་ནས་ཁྲལ་འདྲ་པོ་ཁང་ཚན་ཚོའི་ཏོག་ཏོག་ཙམ་དེ་ཚོགས་དགོས་ཡ་ཡོད་རེད། དེ་འདྲ་ཡོད་ཡིན་ན་ནི་ཁང་ཚན་གཉིས་ཀྱིས་བདེ་མཆོག་ཚོགས་དགོས་རེད། བདེ་མཆོག་ལུས་པ་རྡུལ་ཚོན་བླུགས་དགོས་རེད། ས་ཆོག་གཏོང་དགོས་རེད། གང་ག་ལོག་གཅིག་པ་རེད། དེ་ཚོགས་མཁན་ཁང་ཚན་ལྷོ་པ་དང་ཐེ་བོ་གཉིས་རེད། ད་ནང་བཞིན་ཅོ་ནེ་དང་སུག་པ་གཉིས་ཡང་ཁང་ཚན་གཉིས་ལ་ཡང་ཀུན་རིག་གི་ཆོ་ག་ཡོད། ཀུན་རིག་རྣམ་པར་སྣང་མཛད་ཀྱི་སྒྲུབ་མཆོད་ཉི་མ་10རྡུལ་ཚོན་བླུགས་བྱས་རྡུལ་ཚོན་ཤ་སྟག་རེད་གང་ག་ལོག་ཟུང་འཇུག་ཁང་ཚན་ལ་ཚེ་དཔག་མེད་ལྷ་དགུའི་དཀྱིལ་འཁོར་རེད། ཨ་ནི་བྱང་རྩེ་ནང་ལ་བྱེད་ཀྱི་ན་སྤྲེའུ་ཁང་ཚན་གྱི་མི་འཁྲུགས་པའི་དཀྱིལ་འཁོར་ཚོགས་ཀྱི་རེད། ཀླུ་འབུམ་ཁང་ཚན་གྱི་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་གི་དཀྱིལ་འཁོར་རེད། གསེར་ཀོང་ཁང་ཚན་གྱི་ཀུན་འདི་རེད། འོ་རྣམ་སྣང་མངོན་བྱང་། སྤྱོད་བརྒྱུད་རྣམ་སྣང་མངོན་བྱང་ཚོགས་ཀྱི་རེད། And in the ཁ་སང་སོང་ཀོ་ལེཇ། རྣམ་སྣང་མངོན་བྱང་། ལ་མེན་གོ། རྣམ་སྣང་། གསེར་ཁང་ཨ་ལེ་གསེར་ཁང་། རྣམ་པར་སྣང་མཛད་མངོན་པར་བྱང་ཆུབ་པ། གསེར་ཁང་གསུངས་པ་རེད་པ། གསེར་ཁང་ཁང་ཚན། མ་རེད། གསེར་ཀོང་། གསེར་ཀོང་ནང་ནས། ད་ཁང་ཚན་མིང་མེད་པ་ཅིག་གིས་ཕྱོགས་བསྡུས་རབ་བྱས་བཞག་པ་ཅིག་གིས་སོ་སོའི་འདོད་པ་བྱས་ནས་ཡར་ཚོགས་སོགས་ཞུགས། ལོ་འཁོར་མ་ཚོགས་རྒྱུ་ཡོད་མཁན་དུས་འཁོར་རེད། དུས་འཁོར་གྱི་ཆོག་གྲྭ་དེ་ལ་ཤར་རྩེ་གཅིག་པོ་རེད། ང་ཚོ་རྒྱུགས་སྤྲོད་དགོས་རེད། མི་དགེ་བའི་བོད་གཞུང་གི་རྒྱལ་བ་ཡིད་བཞིན་ནོར་བུའི་གཟིམ་ཆུང་འགག་གི་སོ་དྲུང་ཆ་ཚོགས་ས་ལ་ཡ་བའི་དཔེ་ཆ་རྒྱུགས་སྤྲོད་བྱས། བྱས་ནས་ གཞུང་གི་མི་12་ཀྱི་ཕོགས་ཡོད་རེད། བྱས་ཙང་ང་ཚོ་ཚོགས་ཚོགས་མཁན་རྒྱུགས་སྤྲོད་ཚར་ནས་དེ་ཞུགས་བསྡད་ཆོག་གི་རེད། མི་20་ལྷག་ཡ་རྩ་ལྔ་རྩ་དྲུག་ཡོད་རེད། ཕོགས་མི་12་ཀྱི་ཕོགས་དེ་ལེན་ལོ་འཁོར་མ་ཚོགས་ཡ་ཡོད་རེད། འོ་རེད། ལྷོ་པ་ཧན་ཏུང་ལས་ཤག་ཧན་ཏུང་གི་འདི་རེད། ཕྱག་རྡོར་འཁོར་ལོ་ཆེན་པོའི་སྒྲུབ་མཆོད་ཡོད་རེད། དེ་རྡུལ་ཚོན་ཡོད་པའི་སྒྲུབ་མཆོད་ཁག་10་ཡོད་རེད། ཁྱེད་རང་ཚོས་འདི་རྡུལ་ཚོན་དཀྱིལ་འཁོར་མཇལ་མྱོང་གི་རེད་བ། དུས་འཁོར་དབང་ཞུ་འགྲོ་ཡོད་ན་རྒྱལ་བ་རིན་པོ་ཆེས་དུས་འཁོར་དབང་གནང་དུས་རྡུལ་ཚོན་དཀྱིལ་འཁོར་བཞེངས་ཡོད་རེད། དེ་མཇལ་རྒྱུ་བྱུང་བ་ཁྲ་ཐིང་ཐིང་བྱེ་མ་ལ་ཚོས་རྒྱག་བླུགས་ནས། བས། ཡིན་ནའི་འདི་སྐྲག་པོ་རེད། བོད་ལ་ནང་བཞིན་བླུགས་ཐུབ་ཀྱི་མ་རེད། མཐུན་རྐྱེན་ཚང་གི་ཡོད་མ་རེད། རྡུལ་ཚོན་གྱི་དཀྱིལ་འཁོར་དུ་བླུགས་ཀྱི་ཡིན་ན་བྱེ་མ་མང་པོ་ལ་ཚོས་རྒྱག་བླུགས་དགོས་ཀྱི་འདུག་ཨང་། རྒྱ་ཆེན་པོ་ཞིག་བླུགས་འདུག་ཨང་། དེ་བྱེ་མ་རེ་རེ་གི་བའི་ཕན་ཡོན་དེ་ལ་བའི་བྱེ་མའི་གྲངས་དང་མཉམ་པའི་ཁ་ལོ་སྒྱུར་བའི་རྒྱལ་པོ་བྱེད་ཡག་གི་བསོད་ནམས་གསོག་པ་ཡིན་གསུང་གི་ཡོད་རེད། དེ་འདྲ་ཡོད་རེད་དེ། ད་དུས་ཚོད་མེད་པ་བྱས་བསྟན་པ་ཤོར་བྱས་བོད་པ་ཤོར་ལུང་པ་ཤོར་ཚར་ཙང་དཀྱིལ་འཁོར་སྒྲུབ་མཆོད་ཇི་ལྟར་ཕར་ཚེ་གྲྭ་པ་ཡིན་ནོ་ཉན་པ་ཅིག་ཡག་པོ་ཅིག་དགོན་པ་ཡང་ཁའི་ཐང་ཐང་ཡོད་པ་ཅིག་བོད་ལ་ཡོད་ཚོད་མི་འདུག་ད་རྒྱ་གར་ལ་སླེབས་ནས་རྒྱུད་སྡེ་བཞི་ཡི་ནང་གི་ད་གསང་བདེ་འཇིགས་གསུམ་ཟེར་ཡ་འདྲ་པོ་དང་། ཅེས་གང་ག་ལ་དབང་ད་མ་ཉམས་པ་དབང་གནང་གི་ཡོད་རེད། ཡོད་རེད་དེ། དུས་འཁོར་དབང་དེ་དཀོན་པོ་བྱེད་དགོས་ཡ་དེ། དུས་འཁོར་གྱི་དབང་གནང་བ་ལ་རྡུལ་ཚོན་མ་གཏོགས་རས་བྲིས་དཀྱིལ་འཁོར་ཆོག་གི་མ་རེད། རྡུལ་ཚོན་དེ་དཀའ་ལས་ཁག་པོ་མི་མང་པོ། ད་ག་ནང་བཞིན་གྱི་དཀྱིལ་འཁོར་སྒྲུབ་པའི་སྐབས་ལ་ཡིན་ནའི། ས་ཆོག་གི་སྐབས་དུས་ས་གར་བྱེད་དགོས་རེད། ས་གར་བྱེད་མཁན་གྲྭ་པ་16་ཙམ་ཧ་ལམ། བོད་ལ་ཡིན་ན་16་16་རེད། ད་འདི་པ་12་འོག་ལ་བྱེད་རྒྱུ་ཨ་ཡོད། རུས་ཆེན་གོན་ནས་ས་གར་ཡར་ལོངས་འདོད་པ་སྟོན་སྐོར་སྐོར་གར་བྱེད་དགོས་རེད། དབང་དངོས་གཞི་སྐོར་ལ་ཆོས་གར་ཟེར་ཡང་གར་ཡོད་རེད། བུམ་འཛིན་མ། ཡང་པའི་བུམ་པ་འཁྱེར་མཁན། པའི་ཆོག་གྲྭ་ཡོད་མཁན་ལས་རུང་ཡོད་མཁན་བྱུང་ནས་ལས་རུང་དགོས་ཀྱི་ཡོད་ཀྱི་རེད་བ། དེང་སང་ག་འདྲ་ཡིན་འགྲོ། དེ་འདྲ་ཅིག་གིས་ཧ་ལམ་12་ཙམ་དགོས་ཀྱི་ཡོད་རེད། དེ་དཀའ་ལས་ཁག་པོ་ཡོང་ཡ་དེ་རེད། རྡུལ་ཚོན་དཀྱིལ་འཁོར། དུས་འཁོར་གྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་དུས་འཁོར་གྱི་ཆོས་འཁོར་བསྐོར་ཚར་ནས་ཤམྦྷ་ལ་གི་རིགས་ལྡན་རྒྱལ་པོ། འཇམ་དཔལ་སྙིང་པོ་ཡིན་ནོ་པདྨ་དཀར་པོ་ཡིན་གཅིག་གིས་བློས་བསླང་གི་དཀྱིལ་འཁོར་ནང་ལ་དབང་ཅིག་བསྐུར་གནང་བ་རེད། ཤམྦྷ་ལ་ལ་བློས་བསླང་དཀྱིལ་འཁོར་ཡོད་རེད། བློས་བསླང་དཀྱིལ་འཁོར་ཡོད་པའི་ནང་ཁོ་མ་དེ་ལས་ཆེ་ཡ་ཆེ་ཡ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ནང་ལ་དབང་བསྐུར་གནང་བ་རེད། ད་བོད་ལ་ཡིན་ན་དུས་འཁོར་དབང་གནང་བ་ལ་ལས་སླ་པོ་ཡོད་རེད། རྡུལ་ཚོན་བླུགས་ཆོག་ཆོག་གྲྭ་པ་ནི་ག་ཚད་དགོས་ན་ཆོ་ག་གཏོང་ཉན་འདའ་མ་ཐུབ་པ། ཐིག་བཏབ་ཉན་ཆོ་ག་གཏོང་ཉན་ཡོད་དང་། དེ་འདྲ་ཡོད་ཡིན་ཙང་དབང་དུས་འཁོར་དབང་ཡང་ཡང་ཡོང་གི་རེད། ད་ཕྱི་རྒྱལ་ལ་ནི་ན་ནིང་རྒྱལ་བ་རིན་པོ་ཆེ་ཕེབས་ནས་ཅིག་གནང་ཡོད་རེད། སྐུ་མཉེས་པོ་ཞེ་དྲག་གནང་ཡོད་རེད། ཅ་ལག་མང་པོ་དབོར་དགོས་བྱུང་བ་རེད་རྒྱ་གར་ནས། དུས་འཁོར་གྱི་དབང་བསྐུར་ཡག་དེ་རྡུལ་ཚོན་མ་གཏོགས་རས་བྲིས་ཀྱི་དཀྱིལ་འཁོར་འདི་རིགས་ལ་དབང་བསྐུར་མི་ཆོག་གསུངས་ཡོད་རེད། བྱས་ཙང་ཆོག་གི་ཡོད་མ་རེད། མ་བྱས་རང་བྱས་རེད། དཀའ་ལས་ཁག་ནས་ཁག་ཨ་ནི་དབང་གི་གྲངས་ཀ་ཡང་གསང་བདེ་འཇིགས་གསུམ་དང་འདྲ་གི་མ་རེད། བསྡུས་བརྗོད་གཞན་དང་བཤད་སྲོལ་མི་འདྲ་བ། ཤིང་རྟ་འཁོར་ལོ་དུས་ཀྱི་སུན་འཁོར་ལོས་ཤིང་རྟ་སུན་འབྱིན་དུས་ཀྱི་འཁོར་ལོས་བརྗོད། ཁོ་རང་རྒྱུད་ཀྱི་འགྲོ་སྟངས་དེ་ཁ་ཁ་ཅིག་ཡོད་རེད། བྱིས་པ་ལྟར་འཇུག་པའི་དབང་བདུན་ཡོད་རེད། དེ་གནང་གི་ཡོད་འདྲ་ན་གནང་ཡོད་འདྲ་འདུག་དེ་ནི་གོང་མ་གོང་ཆེན་རྡོ་རྗེ་སློབ་དཔོན་བདག་པོ་ཆེན་པོའི་དབང་ཟེར་དབང་ཕྱི་མ་གསུམ་གྱི་ནང་ནས་གོང་མ་གོང་ཆེན་གནང་མེད་འགྲོ། རྡོ་རྗེ་སློབ་དཔོན་བདག་པོ་ཆེན་པོའི་དབང་དེ་གནང་མེད་པ་འདྲ་འདུག་ང་ཚོ་སྔས་མ་བོད་ལ་དུས་འཁོར་གྱི་བླ་མ་འདི་རེད། ཁང་གསར་རིན་པོ་ཆེ་སྐུ་མདུན་ཞུ་དུས་དབང་ཡོངས་རྫོགས་གནང་སོང་། དེ་དུས་བྱིས་པ་ལྟར་འཇུག་པའི་དབང་བདུན་གནང་སོང་། གོང་མ་གོང་ཆེན་རྡོ་རྗེ་སློབ་དཔོན་བདག་པོ་ཆེན་པོ་གང་ག་ལོ་གནང་སོང་། རྒྱལ་བ་རིན་པོ་ཆེ་གིས་སྔས་མ་ཐོག་མ་ཐོག་མ་རྒྱ་གར་ལ་རྡ་རམ་ཤ་ལ་གནང་བ་རེད། དེ་དུས་ང་ཚོ་ཞུ་ས་ཡོད། དེ་དུས་སློབ་མ་རྗེས་འཛིན་ཡང་གནང་སོང་། སྟ་གོན་གྱི་ཚུལ་དེ་ལ། འོ་དེ་འདྲ་ཡིན་ཙང་ད་དུས་འཁོར་དབང་དེ་དཀོན་པོ་བྱེད་དགོས་ཡ་དེ། བླ་མའི་ངོས་ནས་འདི་རེད་བ། ལས་རུང་བསྙེན་པ་གཏོང་ཡ་ལ་ཡང་ཤ་རི་ཁ་པོ་ཡོད་མ་རེད། དཀྱིལ་འཁོར་ཡོངས་རྫོགས་དགོས་པ་མ་རེད། ལས་སླ་པོ་གཏོང་རྒྱུ་ཡོད་རེད། རེད་དེ་ཡིན་ནའི་དབང་གནང་དུས་ཙང་ནས་རྡུལ་ཚོན་བླུགས་དགོས་པ་རེད། བུམ་པ་མང་པོ་དགོས་པ་རེད། ད་ག་ནང་བཞིན། འདི་དགོས་པ་རེད། ཆོས་སྒར་དང་ས་སྒར་བྱེད་མཁན་གྱི་བའི་གར་ཤེས་མཁན་གྱི་ཆོས་གྲོགས་མང་པོ་དགོས་པ་རེད། བྱས་ཙང་དཀའ་ལས་ཁག་པོ་རེད། ད་ང་ཚོ་བོད་ཤོར་བྱས་བྲོས་ཡོང་ནས་ཆོས་ཐོབ་པ་སུ་ཅིག་བྱེད། རྒྱ་གར་ལ་ཉུང་ཉུང་ཅིག་ལས་ཡོད་མ་རེད། བྱས་ཙང་ཆོ་ག་གང་ག་བྱེད་ཐུབ་ཀྱི་ཡོད་མ་རེད། དགའ་ལྡན་ང་ཚོའི་དུས་འཁོར་འདོན་མཁན་གྲྭ་པ་པས་ཐང་པོ་ཡག་པོ་བཅོས། ཁོ་ནི་ཕར་ང་ཚོ་ལྷོ་ཕྱོགས་ལ་སླེབས་མ་བྱུང་། ད་ལྟ་བསྡད་ཡོད་རེད། བོད་ལ་ཡང་དུས་འཁོར་ཚོགས་ཚོགས་མཁན་དེ་རྣམ་རྒྱལ་གྲྭ་ཚང་གིས་ཅིག་ཚོགས་ཀྱི་ཡོད་རེད། དགའ་ལྡན་གྱི་ང་ཚོ་ཆོག་གྲྭ་གིས་ཚོགས་ཀྱི་རེད། གཙང་ལ་ཅིག་ཡོད་རེད། ཆབ་མདོ་ལ་ཡོད་རེད། གཞན་པ་དཀོན་པོ་རེད། ད་ཚོ་ང་ཚོ་ལྷོ་རྒྱུད་ལ་སླེབས་ཏེ་རྒྱ་གར་བསྡད་ནས་ དང་པོ་ཆོག་གྲྭ་དེ་ཚོ་སྦག་ས་ལའི་དེ་གར་ཚོགས་པ་རེད། ཉི་མ་གསུམ་གསུམ་གསུམ་ཚོགས་པ་རེད། ཉི་མ་10་ཚོགས་ཐུབ་ཀྱི་མི་འདུག་ཉི་མ་གསུམ་ཚོགས་པ་རེད། ས་ཆོག་ཉི་མ་གསུམ་བཞི་གཏོང་གི་རེད། དངོས་གཞི་ཉི་མ་གསུམ་སྦྱིན་སྲེག་ཉི་མ་གཅིག་བཅས་གང་ལྟར་ཉི་མ་བརྒྱད་དགུ་ཅིག་ཚོགས་ཀྱི་རེད། རེད་དེ་དེ་ལ་ཆོ་ག་སྤུས་དག་པོ་ཞེ་དྲག་རེད་དེ། དང་པོ་རྡུལ་ཚོན་བླུགས་ཐུབ་མ་སོང་། ད་མོན་གྷོ་ལྷོ་རྒྱུད་ལ་མ་སླེབས་ནས་གྲྭ་ཚང་གཉིས་ཀྱི་རྡུལ་ཚོན་བླུགས་ཀྱི་ཡོད། རྡུལ་ཚོན་དཀྱིལ་འཁོར་སྒྲུབ་ཀྱི་ཡོད། ཨ་ནི། དགའ་ལྡན་ང་ཚོ་ཤར་རྩེ་དང་བྱང་རྩེ་གཉིས་ཆ་ལོག་གི་རྡུལ་ཚོན་བླུགས་ཀྱི་ཡོད་རེད། ཆོག་གྲྭ་འདོན་པ་འདོན་མཁན་ད་མང་ཉུང་དེ་ཕྲན་བུ་བོད་ལ་མང་གི་རེད་མ་གཏོགས་འདི་ལས་ཅིག་རྒན་པ་གང་ག་ནི་ཞེ་དྲག་ཡག་ལས་རུང་ཞེ་དྲག་གཏོང་བོད་དང་ཡང་མི་འདྲ་བ། ད་ད་ལོ་ནི་ཤར་མ་ཚོས་ཡར་ལོངས་ཡོང་ནི་གྲྭ་ཕྲུག་མང་པོ་ཡོད་པའི་སྐད་ཆ་བཤད་གི་འདུག་གྲྭ་ཕྲུག་ཡི་ཚོ་ཡར་ལོངས་དཔེ་ཆ་ཡག་པོ། དཔེ་ཆ་ཡག་པོ་བྱས། གྲྭ་ཕྲུག་ཧ་ལམ་300་ཙམ་སླེབས་ཤག་ང་ཚོ་གྲྭ་ཚང་ལ་དཔེ་ཆ་ཡག་པོ་དཔེ་ཆ་ཡག་པའི་གྲས་ལ་ཡ། ཨ་ནི་འཇིགས་བྱེད་ལྷ་13་གི་ལས་རུང་གཏོང་མཁན་ཁ་སང་ཁྲིད་ཞུ། ལས་རུང་གཏོང་མཁན་སྤུ་གུ་ལོ་20་རྩ་གྲངས་སླེབས་བསྡད་པ་ཅིག་གིས་52་བྱུང་སོང་། ད་སང་ཉིན་ལོ་གསར་ཚར་ནས་ཚོགས་ཚོགས་དགོས་རེད། ད་ལོ་ཚོགས་མཁན་གྲྭ་པ་100་གིས་ཚད་གི་མ་རེད། 52་དེ་སྣོན་མའི་ཐོས་པ་ཡོད་རེད། དེ་འདྲ་ཡིན་ཙང་ལས་རུང་མེད་པ་ལ་བདག་འཇུག་ལེན་ཆོག་གི་ཡོད་པ་བྱས་ཙང་ཆོ་ག་དེ་ཚོ་སྤུས་དག་པོ་ཞེ་དྲག་ཡག་པོ་ཡོད། དེང་སང་དེ་རེད། བྱང་རྩེ་ཡང་གསང་འདུས་རེད། སྦག་ས་ལས་དུས་དབང་ལུང་མན་ངག་ཡོད་མཁན་ཡང་མི་འདུག་དབང་ཡོད་མཁན་ཡང་དཀོན་དཀོན་སིལ་སིལ་རེད། ཡང་བསྙེན་པ་གཏོང་བ་གནང་སོང་། བསྙེན་པ་གཏོང་ནས་ཡང་ཁ་ཤས་ཁ་ཤས་དགོངས་པ་རྫོགས་མཁན་ཞེ་པོ་བྱུང་ཡོད་རེད་མ་གཏོགས་དེང་སང་ཡོད་པ་ལ་བརྟེན་ནས་གསང་འདུས་ལས་རུང་འདོན་མི་འདོན་མཁན་20་རྩ་གྲངས་ཡོང་བ་ཡོད། གྲྭ་ཕྲུག་ཚོ་ལས་རུང་གཏོང་ཤེས་བྱུང་བ་མེད། ག་བ། བྱང་རྩེ། དེ་མ་བྱུང་དགོས་ཡ་ག་རེ་རེད་ཟེར་ན། ཉམས་ལེན་མ་བྱས་པ་མ་རེད། ཁོ་རང་ཚོ་གི་ཚོགས་ཁང་ཨ་བོ་བསྐྱོན་ནས་ཚོགས་ཁང་དེ་གཞན་དང་མི་འདྲ་བ་ཆེན་པོ། ཐོག་བརྩེགས་གསུམ་ཐོག་རྫིག་པོ། ཡག་པོ་ཞེ་པོ་ཅིག་བསྐྱོན་པ་རེད། དེ་ཞེ་དྲག་འགོར་ནས། ད་ལོ་སྨོན་ལམ་ཚོགས་དུས་ཚོགས་ཁང་ཚར་ལ་མ་ཚར་ཅིག་མཚན་ནག་གུང་ལ་ཡི་དེ་པ་ཏོག་ཏོག་ལས་ཀ་བྱེད་དགོས་བྱུང་ནས་ལས་རུང་གཏོང་རྒྱུ་ཕར་ཚད་ཚུར་ཚད་རེད་གྲྭ་ཕྲུག་ཚོ། དེ་འདྲས་བྱས་ད་གཏོང་མདོག་ཁ་པོ་རེད། སོ་ནམ་ཕར་ནས་ཡར་རྒྱས་ཡོང་གི་རེད། ད་སེ་ར་འབྲས་སྤུངས་གཉིས་རེད། འབྲས་སྤུངས་སེ་ར་གཉིས་བོད་ལ་ཡང་གྲྭ་ཚང་གཉིས་གཉིས་ཀྱི་མཚན་ཉིད་གཅིག་གོ་གཅིག་སྔགས་པ་གྲྭ་ཚང་གི་བའི་ཆོ་ག་སྟོན་དགོས་རེད་དེ། ད་སེ་ར་སྔགས་པ་གྲྭ་ཚང་ཡོད་མ་རེད། གྲྭ་པ་ཁ་ཤས་ཅིག་ལས་སླེབས་མ་ཐུབ་པ་དེ་ང་ཚོ་དང་ཚུར་ཟླ་སྒྲིལ་མ་ཐུབ་པ། ད་ན་ནིང་གཞེས་ནིང་དགུ་ནིང་དེ་བ་སྤུ་གུ་དྲུག་ཡར་གྲྭ་པ་བཟོ་ནས་ལུང་པ་ཁ་ཁ་ཅིག་ལ་གྲྭ་ཚང་གི་དམིགས་སྒོ་རུ་བཙུགས་ཁ་བྱས། ཀུན་རིག་དབང་ཞུ་ནས་ཀུན་རིག་ཅེས་ལབ་ནས་ཁོང་ཚོ་ལ། ད་ཀུན་རིག་གི་སྒྲུབ་མཆོད་ཚོགས་ཀྱི་ཡིན་ཟེར་ལས་རུང་གཏོང་ཐུབ་ཡོད་མ་རེད། ཨ་ལས་སྒྲུབ་མཆོད་ཚོགས་རྒྱུ་ག་ཡོད་དེ། ཀུན་རིག་ལབ་ནས་ཕྱག་རྒྱ་དེ་ཚོ་ལབ་ཡོད་རེད། ཀུན་རིག་ཕྱག་རྒྱ་ལབ་གང་ག་ཚར་ནས་ཡང་རྗེས་མ་གྲྭ་པ་གསུམ་ཙམ་སྤུ་གུ་གསུམ་ཙམ་བསྡད་མི་འདུག་ཟེར་གི། དེ་དགེ་དབང་འདུག་ད་ག་འདྲ་ཡོད་རེད་བྱས་ཡོང་མི་ཤེས། འབྲས་སྤུངས་སྔགས་པ་ཡང་མི་འདུག་སྔ་མ་ཡོད་རེད། སྔགས་པ་གྲྭ་པ། སྔགས་པའི་དབུ་མཛད་ཡོད་རེད་དེ་གྲི་ཆུན་ཕོག་ཀྱོག་ཀྱོག་བྱས་གྲོངས་ཚར་རེད་ད། འབྲས་སྤུངས་ནང་ལ་སྔགས་པའི་གྲྭ་པ་ཡོད་མ་རེད། སྔགས་པའི་གྲྭ་པ་གཉིས་ལྡི་ལི་ལ་བསྡད་ཡོད་རེད། དགོན་པ་བཅས་བཟོ་ཡོད་རེད་ད། སྔགས་པའི་དགོན་པ་ཡིན་ཟེར་དགོན་པ་བཟོ་ཡོད་རེད། གྲྭ་པ་གཉིས་ཡོད་ས་གཅིག་གིས་གྲོང་ཆོག་འདྲ་བྱས་དེ་བ་ཀོ་རིང་བྱས་ཤེས་པ་དེ་གྲོངས་སོང་། ད་གཅིག་དེ་བས་བོད་ལ་བསྡད་དུས་ནས་གྲྭ་ཐོ་ག་གེ་མི་ཤེས་མཁན་གྱི་ད་འོ་ཁུ་རུ་ཁུ་རུ་ཁོ་རང་གཅིག་པོ་རེད། ཁྱེད་རང་ཚོས་ཤེས་གི་མ་རེད། ཁོ་བོད་ལ་དགེ་གཡོག་རེད། ད་ཁོ་རང་ཚོ་ཁ་ཤས་ཤེས་གི་རེད། དགེ་གཡོག་རེད། ད་ང་ཚོ་ཤར་རྩེ་ནང་གི་ཁང་ཚན་གཅིག་ལ་ཡ་བདེ་མཆོག་ཡོད་རེད་ཟེར་ཡ་དེ་དེང་སང་ཉི་མ་རེ་རེ་ཚོགས་ཀྱི་འདུག་ཁང་ཚན་གྱི་ཕར་བདེ་མཆོག་ཉི་མ་གཅིག་བདག་འཇུག་ཚོགས་ཀྱི་རེད། གྲྭ་ཚང་ནས་འཇིགས་བྱེད་ཚོགས་ས་ཉི་མ་གསུམ་པོ་དེ་ཚུར་ཡོང་གི་རེད། འདོན་པ་ཤེས་མཁན་ཞིག་ཡག་པོ་ཡོད་རེད། ད་བྱང་རྩེ་ནང་ལ་ཧ་དུང་ཁང་ཚན་གྱི་ཕྱག་རྡོར་ཁོག་ཆེན་བདག་འཇུག་དེ་དེ་སྔ་ལ་ཉི་མ་རེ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 ་བྱས་ལོ་གཅིག་གཉིས་ཚོགས་སོང་། ཉི་མ་གཅིག་གཉིས་ཚོགས་སོང་སྟེ། བདག་འཇུག་ལས་རུང་ཡོད་མཁན་ཕར་ཚད་རེད། འདོན་པ་འདོན་ཤེས་མཁན་གྲྭ་པ་གཉིས་གསུམ་ཅིག་ལས་མི་འདུག་དེ་ཚོགས་ཁ་བྱས་པར་ད། ད་གྲྭ་པ་དེའི་ཏོག་ཙམ་ཅིག་གི་གཅིག་པུ་དེ་གྲོངས་པ་རེད། དེ་ད་ཚོགས་ཐུབ་ཀྱི་མི་འདུག་སྤྱིར་བཏང་བསྟན་པའི་གནས་ཚད་འདྲ་པོ་བྱས་ནས་དེ་འདྲ་རེད། གསང་སྔགས་ཀྱི་བསྟན་པ་དར་ལུགས་དེ་འདྲ་རེད། ཁྱེད་རང་ཚོ་ཡིན་ནའི་དབང་ལུང་མན་ངག་གང་ག་ཞུ་ཚར་རེད། ད་ལས་རུང་འདྲ་ཡང་གཏོང་ཐུབ་ན། རྡུལ་ཚོན་བླུག་ཡ་དཀྱིལ་འཁོར་ད་སྒྲུབ་ཐུབ་ཀྱི་ཡོད་མ་རེད་ལ། རོགས་འདུས་ཀྱི་ཡོད་མ་རེད། བདག་འཇུག་རེ་ཙེ་རེ་ཙེ་གཏོང་ཐུབ་ན་རས་རིས་ཀྱི་དཀྱིལ་འཁོར་ཅིག་ཉར་ནས་གཏོང་ཆོག་གི་རེད། ལུས་དཀྱིལ་འདི་ཉམས་ལེན་བྱེད་མཁན་ཡོད་ན་དཀྱིལ་འཁོར་དགོས་མ་རེད། ལུས་དཀྱིལ་གྱི་བདག་འཇུག་ལེན་ཆོག་གི་རེད། དེ་བྱུང་ན་གསང་སྔགས་པའི་བླ་མེད་ཀྱི་ཉམས་ལེན་བས་གཞན་དང་མི་འདྲ་བ་ཞིག་ཡོད་བསྡད་པ་རེད། གསང་སྔགས་རྒྱུད་སྡེ་བཞི་ཡི་ནང་ནས་ད་འདི་གསང་བདེ་འཇིགས་གསུམ། དེ་བས་ན་བདེ་མཆོག་ལུས་དྲིལ་བུ། དྲིལ་བུ་གི་ནང་ནས་དྲིལ་བུ་ལུས་དཀྱིལ་དང་ཕྱི་དཀྱིལ་གཉིས་ཡོད་ས་ནས་ལུས་དཀྱིལ་འདི་གི་ཕན་ཡོན་ག་འདྲ་ཡིན་མིན་ག་འདྲ་ཡིན་ན་ད་ཁྱེད་རང་ཚོས་མཁྱེན་ཚོད་ཡིན་པ། ད་སྔས་མའི་ལུགས་སྲོལ་འདྲ་པོ་བྱས་ན་ནི། བླ་མ་རྡོ་རྗེ་འཆང་ཕ་བོང་ཁ་རིན་པོ་ཆེ་གི་སྐུ་ཚེ་སྟོད་ལ། བདེ་མཆོག་དེ་མི་25་ལྷག་གནང་གི་མ་རེད། རྣལ་འབྱོར་མ་ཐོག་མ་དེ་བ་སྟག་ཕུ་རྡོ་རྗེ་འཆང་བོད་ལ་ཕེབས་དུས་སྟག་ཕུ་རྒྱ་ཆེན་གནང་བ་རེད། མི་ལྔ་རེད། སྟག་ཕུའི་བཀའ་རྒྱ་ཅན་ཟེར་ཡ་དེ་ནང་ལ་མཁའ་སྤྱོད་སྐོར་གསུམ། དམར་པོ་སྐོར་གསུམ། དམར་ཆེན་སྐོར་གསུམ། འོ་དེ་འདྲ་ཅིག་གི་འོ་ད་13་ཡོད་རེད། སློབ་དཔོན་གསེར་ཆོས་ཟེར་ཡ་ཅིག་བྱས་14་ཡོད་རེད། འོ་དེ་མི་ལྔ་ལྔ་ལ་མ་གཏོགས་གནང་ཡོད་མ་རེད། ཡོངས་རྫོགས་སུ་ན་བླ་མ་རིན་པོ་ཆེ་ག་ལེ་ག་ལེ་བཀའ་འདྲ་པོ་སྤྲོས་ནས། གཞན་བདེ་མཆོག་གི་ཕྱག་དཔེ་ད་ལྟ་རྫོགས་རིམ་པཎ་ཆེན་རྫོགས་རིམ་འདི་མ་གཏོགས་དག་པ་རྫོགས་རིམ་དེ་དུས་ཡོད་ཡོད་མ་རེད། དྲི་མ་རེ་ཙམ་ཉར་ན་མ་གཏོགས་རྒྱུན་ནས་ཡོད་མ་རེད། པཎ་ཆེན་རྫོགས་རིམ་པར་གཅིག་ཡོད་རེད་དེ་ལོ་གཅིག་ལ་པར་ཐེངས་གཅིག་མ་གཏོགས་བཏབ་ཆོག་གི་མ་རེད། པར་ཐེངས་གཅིག་བཏབ་ཡ་དེ་ལ་པཎ་ཆེན་རིན་པོ་ཆེ་བཀྲ་ཤིས་ལྷུན་པོའི་གཟིམ་ཆུང་སྐུ་དྲག་ལ་སྲུང་མ་གཅིག་ཡོད་རེད། སྲུང་མ་དེ་ལ་བསྐང་གསོ་ཉི་མ་བདུན་གཏོང་གནང་བ་ཞུ། ཨ་ནི་པར་དེ་ཉི་མ་གཅིག་བཏབ་རྒྱུ་རེད། ཉི་མ་གཅིག་ལ་དཔེ་ཆ་དྲུག་བདུན་དཔེ་ཆ་བདུན་ལྷག་བཏབ་ཆོག་མ་རེད། དེ་འདྲ་གི་བཀའ་རྒྱ་རེད། དེ་ནི་མགྱོགས་མ་ལུས་དཀྱིལ་འདི་བླ་མ་རྡོ་རྗེ་འཆང་གིས་གནང་དུས་མི་64་ལ་གནང་སོང་། ཁྲི་བྱང་རིན་པོ་ཆེ་གིས་ཐོག་མར་ཐོག་མར་གནང་དུས་ང་ཡོད། མཚམས་ཁང་ལ་རེད། མི་25་ལ་གནང་སོང་། དེ་དུས་བླ་མ་རྡོ་རྗེ་འཆང་གིས་62་གནང་ནས། དགའ་ལྡན་དགེ་བཤེས་བསྟན་འཛིན་ཁྲི་ལ་སྒུག་བསྡད། མགྱོགས་མ་གྲངས་ཀ་ཐོས་པ་བྱུང་། གསོལ་དཔོན་གྱིས་གྲངས་སྣོན་གཏོང་བཞག་ནས། གཅིག་ལྷག་ལས་འོང་དགེ་བཤེས་བསྟན་འཛིན་ཁྲི་ལ་དབང་མ་རག་པ་བྱས་མགོ་མ་བཅོས། ཡར་ལོག་ཡོང་དགོས་བྱུང་སོང་། ཨ་ནི་མགྱོགས་མ་རག་པ་རེད་ཡང་ཁོ་རང་། དེ་འདྲ་བྱས་ནས་ནི་རིམ་པས་རིམ་པས་བཀའ་གྲོལ་ནས། ཨ་ནི་མགྱོགས་ཚར་ཡང་གྲངས་ཀ་མེད་པ་བྱས་གནང་གི་འདུག་ཨ་ནི་བདེ་མཆོག་དེ་དེང་སང་ཞུ་མཁན་གང་ག་ལ་ངས་གྲངས་ཀ་བྱེད་ཀྱི་མེད། བླ་མ་རིན་པོ་ཆེ་ད་དགོངས་པ་གྲོལ་རེ་ཡིན་ཙང་། བླ་མ་རྡོ་རྗེ་འཆང་ལུས་དཀྱིལ་དབང་ཞུ་ཕྱིན་ཆད་བདག་བསྐྱེད་རྒྱས་པ་བཏོན་བཅུག་གི་རེད། སྔས་མའི་ཕྱག་བཞེས་ལ་དག་པ་གསུམ་གྱི་རྣལ་འབྱོར་བཏོན་ནས་འགྲིག་གི་ཡོད་རེད། རེད་དེ་ཡིན་ན་ད་འདི་ཏོག་ཙམ་ཞུ་མཁན་ཡང་འདུག་ལ། འདི་མི་ཆོས་ཀྱི་ཡོད་དོ་མེད་དོ་ཕ་ཆོས་ཐུན་མོང་མ་ཡིན་པ་ཡིན་ཙང་། ད་ཉམས་ལེན་མ་བྱས་ན་ཞུ་ན་ག་རེ་བྱེད་ས་བྱས་གསུངས་ནས་བདག་བསྐྱེད་རྒྱས་པ་བཏོན་བཅུག་པ་རེད། ད་ཡང་ཁ་ཤས་དཔེ་ཆ་མ་ཆོད་ཁ་པོ་བྱས་ནས་ཡང་དག་པ་གསུམ་མགོ་ལ་ཆ་ཞོག་གནང་སོང་། བོད་ཀྱི་བླ་བྲང་ཆེ་བ་ཚོ་ལ་ད་ག་རེ་ནས་ཕྱིས་སུ་པའི་མ་གཞི་རྗེ་རིན་པོ་ཆེའི་བསྟན་པ་དེ་པའི་འདོད་ཡོན་གང་ཅི་ཡོང་གསུངས་ཡོད། དེ་འདྲའི་རིན་པོ་ཆེ་འདོད་དགུ་ལོངས་སྤྱོད་ཆེ་རུ་འགྲོ། བླ་བྲང་ཚོ་ཆེན་པོ་ཤ་ཁྲག་བྱས་ནས་བླ་བྲང་ཆེན་པོ་ཚོའི་དགེ་ཕྲུག་སློབ་གཉེར་བྱེད་མཁན་ཅི་ཡང་མི་ཡོང་། སེ་ར་ཕུར་ལྕོག་ཡོངས་འཛིན་བླ་བྲང་ལ་ཡང་དགེ་ཕྲུག་25་ཡོད་རེད། དཔེ་ཆ་ལྟ་དགོས་མ་རེད། གཏེར་ཁ་འགའ་ཆེ་རེ་རེ་རྩིས་སྤྲད་བཞག་གི་རེད། ད་བླ་བྲང་ལ་ཡོད་རེད། ག་པར་འགྲོ་དགོས་ན་གཏེར་ཁ་རྒྱག་འགྲོ་ནས་དོན་དག་བཅོས་ནས་ཕ་བུ་ལོན་ཕར་གཏོང་ཚུར་གཏོང་ལ་འགྲོ་བ་མ་གཏོགས་ཆོས་ཀྱི་པའི་ཁ་འདོན་བྱེད་རྒྱུ་ཡང་ཁྲིད་གི་མ་རེད། སློབ་གཉེར་ག་པར་ཡོད། དེ་འདྲ་ཡིན་ཙང་དེ་བླ་རྒན་གཅིག་མཇུག་མ་སླེབས་དུས་ད་ལོ་ཡག་ཙམ་སླེབས་ནས་དེ་ནི་བླ་བྲང་ཞལ་ཕྱེ་མ་འགྲོ་དགོངས་པ་ཞུ། གྲྭ་རྐྱང་བྱས་བསྡད། ཨ་ནི་ཁོང་པའི་ཆོས་ཅིག་བྱས་བསམ་མེད་པའི་དུ་ལམ་རིམ་འདྲ་པོ་ཅིག་ཞུ། མཇུག་མ་བླ་མ་རྡོ་རྗེ་འཆང་སྐུ་མདུན་ལ་བདེ་མཆོག་ལུས་དཀྱིལ་ཞུ་བ་རེད། གནང་ས་དེ་ལྷ་ས་རྨེ་རུའི་ཚོགས་ཁང་ནང་ལ་རེད། བླ་རྒན་གནས་ཚང་ཐག་ཉེ་པོ་ཡིན་མི་འདྲ། དེ་རྒྱབ་ལོགས་དུ་བ་ཅིག་ཡིན་མི་འདྲ་སྟེ། ད་རིན་པོ་ཆེ་གིས་བཀའ་དབང་གནང་དུས་ཞོགས་ཀས་ཞལ་འདོན་གསུང་རྒྱུ་བྱས་ཕྱི་པོ་བྱས། དགོང་དག་ཡང་གྲོལ་ཕྱི་པོ་བྱས། དེ་དུས་དེ་བ་ལྷ་ས་ལ་སྐལ་བ་བཟང་པོ་རེད། རྐུན་མ་ཇག་པ་འདྲ་ཡོད་མ་རེད། བྱས་ཙང་ཕྱི་པོ་ཕྱི་པོ་བྱས་ཡོང་། ཨ་ནི་དགོང་དག་ཕྱི་པོ་ཚོགས་གྲོལ། ཚོགས་གྲོལ་ནས་གནས་ཚང་ལས་ཞུན་མར་ཅིག་སྤར་ནས་བདེ་མཆོག་བདག་ཆོག་དེ་ཀློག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 ་བྱས། ཨ་ནི་བདག་བསྐྱེད་མཐའ་མ་སླེབས་གོང་ནས་བདག་བསྐྱེད་ཕྱེད་ཀ་ཙམ་སླེབས་དུས་ཇ་སྐད་རྒྱབ་པ་རེད། ཨ་ནི་ནང་ལངས་འགྲོ་རེད། ད་སང་ཉིན་རིན་པོ་ཆེ་སྐུ་མདུན་ཚུར་བཅར། ད་ནངས་པོ་ང་བདག་བསྐྱེད་ཡིད་རྩ་མེད་པ་བྱས་ཀློག་མ་ཐུབ་པ་ནང་ལངས་ཤོག་གསུངས། ད་ཆད་ཤོག་རེད་པས་བཀའ་འདྲི་ཞུ་བ་རེད། ད་ག་གེ་གཅིག་མ་རེད། ཁྱེད་རང་ཉིན་རེ་དེ་ག་ཅིག་ཨ་ནི་ཕྱེད་ཀ་ཙམ་ལས་མ་ཀློག་ནས་ནང་ལངས་ན་ག་གེ་གཅིག་མ་རེད་གསུངས་ནས་གནང་བ་སྤྲད་པ་རེད་ཁོང་ལ། སེ་ར་ཐིམ་ཕུའི་བླ་རྒན་གཅིག་གིས་མཁའ་སྤྱོད་མ་འདོན་དགོས་པ་རེད། གཞན་ངས་ངོ་ཤེས་ཀྱི་མ་རེད། སྨོན་ལམ་ཚོགས་དུས་ངའི་ཤག་འོག་དེ་ཁོ་གནས་ཚང་རེད་ལྷ་ས། དེ་ནི་ཚོགས་ལ་མ་རྒྱབ་ཚོགས་འགྲོ་དུས་ཚོགས་འགྲོ་ཚོགས་གྲོལ་ད་གི་ངའི་རྟ་རའི་ནང་རྟ་ཡ་ཁྲིད་དེ་བསྡད་ནས་དཔེ་ཆ་དེ་འདུག་སེ་ཀློག་བསྡད་ཀྱི་འདུག་ཡིད་རྩ་ཡག་པོ་མི་འདུག་བླ་རྒན། དགོང་དག་ཚ་དེ་ཅི་རེད། མེ་མ་རུག་ལ་ཚ་དེ་ཅི་རེད། དཔེ་ཆ་དེ་འདྲ་སྦྱང་གི་མི་འདུག་ཟེར། སྦྱང་རྒྱུ་ཕར་ཚད་རེད། དཔེ་ཆ་གཉིས་རྫོགས་ཚར་སོང་ས་དཔེ་ཆ་རེད་འགྲོ་ནས། འོ་དེ་འདྲ་གི་དཀའ་ལས་རྒྱབ་འདོན་གི་ཡོད་རེད། དེ་ནས་ག་ལེ་ག་ལེ་བཀའ་ཕར་ཕར་གྲོལ་ནས་མཇུག་མ། བླ་མ་རྡོ་རྗེ་འཆང་གིས། བདག་བསྐྱེད་བཏོན་མ་ཐུབ་མཁན་ལ་བདག་བསྐྱེད་བསྡུས་པ་བཏོན་བཅུག་མ་ཎི་མ་ཐུབ་མཁན་ཡིད་རྩ་མི་ཤེས་མཁན་རྒན་གོག་དེ་འདྲས་ལ། ཐུན་དྲུག་བླ་མའི་རྣལ་འབྱོར་བསྡུས་པ་ཅིག་བཏོན་བཅུག་ད་ཐུབ་པའི་གཡུག་བཞག་ནས་མ་ཤི་གོང་ཆོས་དང་འཕྲད་གི་མ་རེད། ད་ལྟས་ཅིག་གི་ཆད་ཡོང་གི་རེད་གསུངས་ནས་དེ་འདྲའི་གི་ཏོག་ཙམ་གུ་ཡངས་རུ་གནང་། རྣལ་འབྱོར་མ་འཆི་བདག་ཞེ་དྲག་དོ་དམ་པོ་རེད་དེ། སྦག་ས་ལ་ང་ཚོ་ཚུར་ཡོང་དུས་ཁྲི་རིན་པོ་ཆེ། ད་ལྟའི་ཁྲི་རིན་པོ་ཆེ། ཡོངས་འཛིན་གླིང་རིན་པོ་ཆེ་རེད། རྣལ་འབྱོར་པའི་བཀའ་དབང་གནང་ས་གྲྭ་པ་ཚང་མ་གནང་སོང་། ཁོམ་པ་དང་ཆོས་མ་ཆོས་ཅིག་གནང་བཞག་སོང་། And གྲངས་ཀ་ཐོག་ལ་དཔེ་གུ་ཡངས་རེ་བ་གནང་སོང་། བླ་མ་ཁྲི་བྱང་རིན་པོ་ཆེ་ད་ག་རེད། ཞུ་མཁན་གང་ལ་གང་ཡོད་ལ་གནང་གི་འདུག་རྒྱུ་ས་དེ་མ་སྤོ་རྒན་གོག་དེ་འདྲས་མ་ཎི་ཁོ་ར་བཏོན་བསྡད་མཁན་ཡི་གེ་མ་ཤེས་མཁན་དེ་འདྲས་ཀྱི་ལས་གནང་བཞག་གནང་རྒྱུ། ད་མ་ཞུ་བ་ལས་མ་གནང་བ་ལས་གནང་ནས་ད་ཁོ་བག་ཆགས་བཞག་ས་རེད་གསུངས་ནས་ཨོཾ་གསུམ་མའི་ཡི་གེ་ཨོཾ་གསུམ་ཨོཾ་སརྦ་དྷརྨ་གི་ནི་ཟེར་ཡི་གེ་དེ་སྔགས་དེ་འཛིན་ས་ཁྲིད་ནས་འོ་ད་དེ་ཉིན་རེ་ལ་གསུམ་ཙམ་བཞི་ཙམ་10་ཙམ་བར་འདོན་ཤོག་གསུངས། དེ་འདྲའི་སྐད་གནང་བཞག་ད་ཁོ་རང་ཚོ་ཆོས་དང་མི་འཕྲད་པའི་ཉེན་ཁ་ཡོད་རེད། གཅིག་བག་ཆགས་བཞག་ནས་ཡག་པོ་རེད་གསུངས་ནས་དེ་འདྲའི་གི་གནང་བ་སྤྲད་སོང་། And ང་ཡང་བོད་དང་མི་རབས་ཚོ་ཕྱི་རྒྱལ་ལ་བུད་ཚར་ནས་ད་བསྟན་པ་ཉག་ཕྲ་ནུབ་འགྲོ་གི་ཡོད་ཡིན་ཙང་ཞུ་མཁན་ཕལ་ཆེ་བ་ལ་གནང་གི་ཡོད་རེད། ན་ནིང་ཀ་ལི་ཕོར་ནི་ཡ་ལ་ཆོས་མང་པོ་བཤད་ཚར་རེད། ད་ནི་འདི་ལས་རེད། སྔན་ཆད་ལུས་སྐྱེས་དེ་བ་ཁ་ཤས་ཁ་ཤས་གནང་ཚར་རེད། ཙིནྟ་མ་ཎི་ཡང་གནང་ཡོད་རེད། ད་ཡང་གཞི་ནས་ལྟ་ཡག་བྱས་དུས་ཙང་ན། ཕྱི་རྒྱལ་གྱི་མི་ཚོ་ལ་ཕར་དད་པ་ཡི་ཆེན་པོ་དོན་གཉེར་ཡི་ཆེན་པོ་ཡག་པོ་ནི་ཞེ་དྲག་འདུག་སྟེ། ཏོག་ཙམ་གོ་སླ་པོ་རེ་བོ་བྱས་དུས་ཆོས་ཟབ་པོ་དེ་རང་བཤད་རྒྱུ་མེད་མཁན་གྱི་འདྲ་ཅིག་རེད། ད་ད་རིང་འདི་མ་བཤད་དགོས་ངེས་འདྲ་ཅིག་རེད། དེ་ཡང་ཁ་སང་ནས་བཤད་རྒྱུ་བྱས་རུག་རུག་བྱས་ཡོང་ཚར་ཙང་། ད་རིང་མ་བཤད་ན་ཏོག་རིག་གི་མ་བཏང་བ། ཁྱེད་རང་ཚོ་འཇམ་མགོན་བླ་མའི་གསུང་ལ་གས་མ་ཚིམ་པ་ཅིག་གིས་འདིའི་ནང་ལ་ཐོས་པ་གྲོགས་ཡོད་མཁན་ཅིག་བཙལ་འགྲོ་དགོས་ངེས་ཅིག་ད་གང་ག་ལ་ཟེར་ཡ་ཡོད་མ་རེད། ཁ་ཤས་དེ་འདྲས་འདུག་དེ་རྙེད་ས་ཡོད་མ་རེད། རྙེད་ས་མེད་པའི་གཞུག་གུ་དེ་ནི་ཡན་ལག་བརྒྱད་ལྡན་ཆོས་དགུ་ར་ལ་བསྡད་མ་མཐོང་བ་བྱས་བ་ཚྭ་ཁྲོན་པ་བརྐོ་གི་བསྡད་ན་རང་ཉིད་ཀྱི་ལས་ཀ་རེད། རང་གིས་རང་ལ་བའི་ཉོ་ཆ་བརྒྱབ་ནས་བྱེད་ཀྱི་ཡོད་རེད། དེ་ལབ་ན་ནི་ད་ཆགས་སྡང་གི་སྐད་ཆ་ལ་འགྲོ་གི་རེད། ངས་ལབ་ཆོག་གི་མ་རེད། སོ་སོ་འདོད་པ་རེད་ཆོས། མུ་སྟེགས་པའི་ཆོས་བྱེད་ཀྱི་ནི་བྱེད་ཆོག་གི་རེད། དེ་མ་བྱས་གོང་ལ་བསམ་བློ་གཏོང་བ་ནས་ད་ཆོས་སྣ་མིན་སྣ་ཚོགས་བྱེད་དགོས་བྱུང་ན་རྣལ་འབྱོར་མ་དང་། འདི་བྱས། འཇིགས་བྱེད་དཔའ་གཅིག་བྱས། དེ་བྱས་ཏེ་མ་ཞུ་རོགས་བྱས་ན་ཡག་པོ་ཞིག་འདུག་ཨ་ནི་ཞུ་ཚར་ནས་ཡང་ཨ་ནི་ང་ལ་ཁྱད་ཡོད་མ་རེད། ཁྱེད་རང་ཚོ་ཁེ་ལས་ཉེས་ཆེ་ཚེ་ཆགས་ཡོང་ན་རྒྱུ་མ་ཨ་ཁ་སང་ཁ་ཤས་སྨྱོ་ཡོང་དུས་བཅོས་རྒྱུ་ཁག་པོ། ཁ་ཤས་ན་ཡོང་དུས་བཅོས་རྒྱུ་ཁག་པོ། ཨ་ནི་ནད་པ་སླེབས་ཡོང་དུས་ཤ་ནི་ཚ་གི་འདུག་སོ་སོས་གནོད་པ་བཏང་བ་རེད་ཅིག་ང་འདྲེ་རེད་ཅིག་ཡིན་ན་འདི་ངས་གནོད་པ་བཏང་ད་ངས་ཚུར་བསྡུ་བྱེད་ཆོག་རེད་དེ། དེ་ནི་མ་རེད། ང་རག་མ་ལས་པ་རེད། དེ་འདྲ་བྱས་དུས་ཙང་ན་ལྕགས་སྲིན་པོ་ཤ་ཡི་ཚ་པོ་ཕན་ཐབས་མེད་མཁན་ང་འུ་ཐུག་བཅུག་ལྷག་པར་དུ་ངས་སྨྱོན་པ་མ་ཡོང་རོགས་ཅིག་སྨྱོན་པ་མ་ཡོང་རོགས་ཅིག་ཟེར་གི་ཡོད་དེ་བཞིན། མ་ཡོང་རོགས་ཟེར་གི་ཟེར་གི་ལས་རེ་ཟེར་ཐོག་ཐོག་སླེབས་འོང་ང་ཁ་པོ་བཟོ་གི་འདུག་འགའ་ཤས་སངས་རྒྱས་འགྲོ་ཡོད་ཟེར་བཞིན་སྨྱོ་བསྡད་མཁན་དེ་འདྲ་ཡིན་འདུག་སང་ཉིན་གནངས་ཉིན་སངས་རྒྱས་ཀྱི་ཡིན་མདོག་མདོག་བྱེད་མཁན་དེ་འདྲས། So ད་དེ་ཡོད་མགོ་ནས་ཁ་སང་སོང་ཆོག་རུང་། ད་མང་པོ་དེ་འདྲས་བརྗོད་ཐུབ་མ་རེད། གཡུག་བཞག་རོགས་བྱེད། ད་གཡུག་བཞག་ད་དེ་རིང་ངས་འདི་ཏོག་ཙམ་ལབ་བྱུང་། ཕལ་ཆེར་གོ་གི་རེད། ད་ཁོང་ཚོ་དགེ་བཤེས་ཀྱིས་གསལ་སྤྲོད་བྱེད་ཀྱི་རེད། ཏོག་ཙམ་ལབ། ཨོ་ཡ། ད་ཁྱེད་རང་ཚོ་མཇུག་མ་འདི་རྣམ་པ་གསལ་འདེབས་རེད་པ། དེ་རིང་ངས་བཤད་ད་ལྟ་ངས་མང་པོ་བཤད་ཡག་དེ་ལམ་སང་ཤེས་ཀྱི་མ་རེད། དགེ་བཤེས་ལགས་ཚོ་སྐད་ཆ་དྲིས་ཧ་གོ་མཁན་ཚོས་གོ་བ་རེད། ད་ངས་བཅོས་མ་བཤད་ཀྱི་ཡིན་མ་གཏོགས་ཉི་མ་མང་པོ་ཉི་མ་བཅད་ངན་འདྲ་པོ་བྱས་འགྲོ་གི་འདུག་དོན་དག་མི་འདུག་ངས་ཁོ་རང་དངོས་གནས་བཤད་ཀྱི་ཡིན།